ཡང་སྐྲ་དཀར་སྐྱེས་ཤག་སྐྲ་དེ་ལས་སྡུག་རུ་སྡུག་རུ་འགྲོ་གི། སྐྲ་དཀར་ཏོག་ཙམ་སྐྱེས་པ་གང་ཡང་ཡོད་མ་རེད། རང་ཕྲུ་གུ་ལོ་ཆུང་ཆུང་ནི་མ་རེད། ཧན་ལི་ཧྥང་དེ་བེད་སྤྱོད་ཅིག་བཏང་དང་། དེའི་ནང་གི་རྒྱུ་ཆ་གཙོ་བོ་ནི་རང་བྱུང་གི་སྨན་རྩྭ་རེད། བྱས་ཙང་སྐྲ་ལ་སྐྱོན་བྱེད་ཀྱི་མི་འདུག་ལ། སྐྲ་ནག་པོ་ཡག་པོ་ཅིག་ཆགས་ཀྱི། སོ་སོའི་སྐྲའི་མང་ཉུང་ལ་བལྟས་བྱས་ཧན་ལི་ཧྥང་བེད་སྤྱོད་བཏང་ན་འགྲིག་གི་རེད། འདུག་སེ་བྱས་སྐར་མ་བཅུ་གྲངས་ཅིག་ཕུར་ཕུར་བཏང་། སོ་སོའི་སྐྲ་མང་པོ་ཡོད་ན་དུས་ཚོད་འདི་ལས་རིང་ཙམ་ཅིག་ཕུར་ཕུར་བཏང་། ཨ་ནི་ཆུ་བཤལ་བཏང་ན་ཚོས་ཡག་པོ་ཅིག་ལེན་གི། སྐྲ་ཡག་པོ་ཞིག་ཆགས་ཤག་གདོང་ཤེད་ཡང་ཚུར་ཁུག་ཤག་ལ། ངས་རང་ལ་བེད་སྤྱོད་བཏང་ཡག་དེ་ཧན་ལི་ཧྥང་གི་ཐོན་རྫས་གསར་པ་དེ་རེད་ད། ཕྱི་ལོགས་ལ་ཡང་ཉི་མའི་འོག་ལ་ཡང་མག་མོག་ཤིག་ཤིག་ཅིག་དང་ནང་ཕུག་ལ་ཡང་ནག་པོ་སྤམ་པོ་ཡག་པོ་ཅིག་ཡོད་རེད། ཧན་ལི་ཧྥང་དེ་དངོས་གནས་ཡག་པོ་འདུག་ཧན་ལི་ཧྥང་སྒམ་ཆུང་སྟེང་གི་ཨ་མ་ལགས་ཀྱི་པར་འདི་ངོས་འཛིན་ཡག་པོ་ཅིག་གནང་རོགས་གནང་། ས་གནས་ལྷ་ས་བརྙན་འཕྲིན་ལས་ཁུངས་ཉེ་འགྲམ་དཀར་པོ་ཀུན་བཟང་ལམ་བཞི་མདོ་ཁའི་རླུང་འཕྲིན་བརྙན་འཕྲིན་ཚོགས་པ། ཁྲོམ་གཟིགས་ཁང་ཉེ་འགྲམ་འབྲས་སྤུངས་སྒང་སློབ་ཆུང་ཁ་སྤྲོད་ཀྱི་ཧན་ལི་ཧྥང་ཚོང་། ཀི་རེ་ཁྲོམ་གཞུང་སྲང་ལམ་བཞི་པ་སྤྱི་པའི་གསང་སྤྱོད་ཀྱི་ཁ་སྤྲོད་ཧན་ལི་ཧྥང་།